ཡང་རྣམ་པ་ཚོ་མཉམ་དུ་ད་ཡུན་རིང་པོ་ར་བོ་ཕྱིན་སོང་། དེ་རིང་ཡང་ཅ་ལག་མ་ལག་ཅིག་རྡུང་དགོས་དྲན་བྱས། དུས་ཚོད་འདི་སྟོང་པ་མ་བཏང་ནས། རྣམ་པ་ཚོ་མདུན་ལ་སླེབས་བསྡད་ཡོད། པད་མ་ཨ་དགའ་ཚང་བཀྲ་ཤིས་བདེ་ལེགས། བློ་བཟང་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། དེ་ནས་རྣམ་པ་ཚོ་ཚང་མ་ལོ། གུས་པ་རྟ་མགྲིན་ཚེ་རིང་ངོས་ནས་ནི། སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་དང་ངའི་ནང་མི་ཆ་ཚང་བདེ་པོ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་དང་ཡིད་ཆེས་ཡོད་ཞུ་ཡ་ཡིན། ད་དེ་རིང་ཡུན་རིང་པོ་རྗེས་ལ་ཡ། དུས་ཚོད་བཏོན་རྗེས་ཨ་ནི་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། དེ་ཡོང་རྗེས་ད་རྣམ་པ་ཚོ་མཉམ་དུ་ལ་ཡ། གཅིག་གིས་སོ་སོ་གི་འཚོ་བ་བསམ་རྒྱུ་དང་། མཉམ་དུ་ལ་ནི་སོ་སོ་གི་ག་ལབ་དགོས་རེད་ད། རེད་ད། འཚོ་བ་བསམ་རྒྱུ་དང་ནི་རྣམ་པ་ཚོ་མཉམ་དུ་རྒྱ་ལས་མ་ལས་ཅིག་འདུག་ན་བསམ་བསམ་རོགས་དྲན་བྱས། ད་དེ་རིང་དུས་ཚོད་ཞིག་བཏོན་བསྡད་ཡོད། བཀྲ་ཤིས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། དེ་འདུག་ད་ཐོག་མ་འདིའི་ནང་ལོགས་ལ་རྣམ་པ་ཚོ་ལ་ག་རེ་འདྲ་བོ་ཅིག་ཞུ་འདོད་བྱུང་ལབ་པ་ཡིན་ན། བར་སྐབས་ཅིག་ལ་ངེད་ཀྱི་ངོ་དེབ་ནང་ལོགས་ལ་ངས་མེ་ཏོག་ཅིག་འཁྱེར་བྱས། ཨ་ནི་དབྱིན་ཇིའི་བུ་མོ་ཅིག་ལ་ཡ་མེ་ཏོག་ཅིག་སྤྲད་བསྡད་པ་གི། འདི་དང་འདི་རྒྱབ་ལ་ཡ་རྒྱ་གཞས་ལབ་པ་ར་ཧིན་དི་གཞས་ཅིག་བླུགས་བྱས་འདུག་ཟེར་ཡ་བཀྲམ་པ་ཡིན། འདིའི་སྒང་ལོགས་ལ་རྣམ་པ་ཚོ་མང་པོ་ཅིག་གིས་མཆན་མང་པོ་ཅིག་བཀོད་བཞག་ཨ་ནི་ཟུར་དུ་འབྲེལ་བ་བྱས་བྱས། ཟུར་དུ་ང་ལ་ཡ་ཡི་གེ་འདི་འདྲ་བཏང་བསྡད་མཁན་འདི་འདྲ་མང་པོ་ཅིག་བྱུང་། སོང་ཙང་འདིའི་སྒང་ལོགས་ལ་ད་ང་ལ་ཟུར་དུ་འབྲེལ་བ་བྱས་བྱས་ཡི་གེ་བཏང་བསྡད་མཁན་ཚོ་ལ་ཏོག་ཙམ་ཅིག་གིས་བརྙན་ཐུང་འདིའི་བརྒྱུད་བྱས་གོ་བ་ལོག་པ་འདྲ་བོ་ཅིག་ལེན་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་འདི་ཅིག་མ་ཐོག་མ་འདིའི་ནང་ལོགས་ལ་ངས་འདི་ཅིག་མ་གསལ་བཤད་བྱས་ན་བསམ་སོང་ར། ད་ང་ཚོ་ལུང་པ་འདི་སུད་སི་ལབ་དགོས་ར། སུད་སི་ནང་ལོགས་ལ་སློབ་གྲྭ་སྤུ་གུ་འདི་འདྲས་ཨ་ནི་ལོ་3། ལོ་1། ལོ་2ཀྱི། ལགས་འོང་། ཨ་དཀོན་ལགས་ཞོགས་པ་བདེ་ལེགས། སུད་སི་ནང་ལོགས་ལ་སློབ་གྲྭ་སྤུ་གུ་འདི་འདྲས་ལོ་1། ལོ་2། ལོ་3འདི་འདྲས་ཀྱི་ཨ་ནི་ཐབ་ཚང་ནང་ལོགས་ལ་སྦྱོང་བརྡར་འདི་འདྲས་ཡོང་བསྡད་ཀྱི་ཡོད་རེད། སོང་ཙང་ད་ལྟ་ངས་མེ་ཏོག་སྤྲད་བྱས་བུ་མོ་འདི་ལ་ཨ་ནི་མེ་ཏོག་ཅིག་སྤྲད་བྱས་འདུག་གཞས་བླུགས་བཞག་ཡ་འདི། རང་ཉིད་སོ་སོའི་ངོས་ནས་ནི་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་གི་གཤིས་ཀ་ཟེར་བ་རེད་བ། མོ་རང་ལོ་1དང་ཟླ་བ་6ང་ཚོ་མཉམ་དུ་ལ་སྦྱོང་བརྡར་བྱས་བྱས་ད་དུས་ཚོད་མཐའ་མ་ཅིག་བྱས་བྱས་ཨ་ནི་མོ་རང་གཟའ་ཉི་མ་ནི་ད་མོ་དུས་ཚོད་ཅིག་རྫོགས་འགྲོ་གི་རེད། ང་ཚོ་མཉམ་དུ་སྦྱོང་བརྡར་བྱས་ཡ་གི། སོང་ཙང་མོ་རང་ཕར་སློབ་གྲྭ་ལ་རང་འཇགས་ཅིག་འགྲོ་ཡོང་དུས། སྐར་མ་གཅིག་ཞོག་ང་དེ་ལས་ཀ་ལས་ས་ནས་ཡི་གེ་ཅིག་སླེབས་ཤག་ངས་འདི་ལ་ཡར་ལན་ཅིག་བརྒྱབ་ཤག་ད་ག་བ་ནས་རྒྱག་དགོས་དགོས་ན་དེ་ཧ་ཡི་གོ། ཨ་ཤི། ད་འདི་ག་འདྲ་རུ་འགྲོ་གི་ན་ཧ་ཡི་གོ་མ་སོང་ད་འདི། མགོན་སྐྱབས་ཁྱོན་ནས་མེད་པ་བྱས། ད་དེ་དུས་ཚོད་རུ་ཞུ་འགོར་སོང་། ངས་ལས་ཀ་ལས་ས་ནས་ཡི་གེ་ཅིག་སླེབས་ཤག་ཡི་གེ་འདི་ལ་ལན་བརྒྱབ་བསྡད་ཡིན་པ། ལགས་འོང་། སོང་ཙང་ལོ་1དང་ཟླ་བ་6ང་ཚོ་མཉམ་དུ་བུ་མོ་འདི་སྦྱོང་བརྡར་བྱས་བྱས། དུས་ཚོད་རྫོགས་བྱས་གཟའ་ཉི་མ་ནས་མོ་རང་ང་ཚོ་མཉམ་དུ་ལས་ཀ་ལས་ཡ་དང་ལས་ཀ་སྦྱོང་བརྡར་བྱེད་ཡ་གི་དུས་ཚོད་རྫོགས་རེད་བ། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་རང་གིས་མོ་རང་ལ་ཡ། ད་ག་ད་མོ་མང་ཆེ་བ་ང་མཉམ་དུ་ལ་སྦྱོང་བརྡར་བྱས་བྱས་བསྡད་རེད་བ། སོང་ཙང་དེ་ལ་ཡ་དགའ་པོ་བྱུང་། ཐུགས་རྗེ་ཆེ། ལས་ཀ་ཡག་པོ་ལས་སོང་བྱས་བྱས། ཨ་ནི་རྔན་པ་འདྲ་བོ་ཅིག་ད། རྔན་པ་ཟེར་དགོས་རེད་ག་ལབ་ར་ད། དགའ་བསུ་གི་རྣམ་པ་འདྲ་བོ་ཞིག་སྟོན་བྱས་མེ་ཏོག་ཅིག་སྤྲད་པ་ཡིན་ན་དེ་ལ་ཡ། ཨ་ནི་ང་ཚོ་འདི་གཟིགས་བསྡད་མཁན་རིགས་ཁ་ཤས་ཅིག་གིས། དེ་ལ་ཡ་བསམ་མནོ་ལོག་པ་དེ་འདྲའི་འཁྱེར་བསྡད་མཁན་དེ་འདྲ་མང་པོ་ཅིག་བྱུང་ཤག་སོང་ཙང་དེ་འདྲ་མ་རེད་ཅེས་ནས་ཞུ་ཡ་ཡིན། ཨོ་དེ་ཡིན། དེ་ནས་ད་ང་ཚོ་དེང་སང་སྤྱི་ཚོགས་ནང་ལོགས་ལ་ཅིག་གི་བརྙན་ཐུང་ལ་སོགས་པ། དེ་ག་ནང་བཞིན་ཅིག་གི་འདྲ་འདྲ་མ་འདྲ་ཞིག་མཐོང་ཡོང་གི་འདུག་ཨ། གང་ལྟར་ག་རེ་མཐོང་ན་མ་མཐོང་ན་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། ད་གཞོན་སྐྱེས་དམིགས་བསལ་གྱི་གཞོན་སྐྱེས་ཚོ་དེ། ད་མ་འོངས་བོད་ཀྱི་སོན་རྩ་ཡིན་བྱས་བྱས་བཤད་བསྡད་ཡོད་འདུག་ང་རང་ཚོ་གི་རྒན་འཁོགས་ངོས་ནས་ནི་གཞོན་སྐྱེས་ཚོ་ལ་སློབ་གསོ་རྒྱག་ཡ་དེ་ག་རེ་རེད་བསམ་བསམ་རོགས་བྱས་པ་ཡིན་ན། ངའི་ངོས་ནས་ཡིན་ན། ཐོག་མར་ངའི་པ་ཕ་ཨ་མ། ད་ང་ཚོ་མི་ཐོག་རྒན་པ་ཚོ། 1959་ལོ་ལ་རྒྱ་ནག་བོད་ལ་ཡང་བཙན་འཛུལ་བྱས་བྱས་སླེབས་ཡོང་དུས། སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ལ་ད་མི་ཐོག་རྒན་པ་མང་པོ་ཅིག་བོད་ནས་ཚུར་རྒྱ་གར་འཕགས་པའི་ཡུལ་དུ་ཡོང་དགོས་ཡ་གི་དམིགས་ཡུལ་གཙོ་བོ་འདི་ག་རེ་རེད། ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ག་རེ་རེད་བ། སྐབས་དེ་དུས་ཀྱི་མི་ཐོག་རྒན་པ་ཚོ་གི་བསམ་བློ་ནང་ལོགས་ལ། རྒྱ་གར་ལ་ཡོང་བྱས་གནས་སྐབས་ཅིག་རྒྱ་གར་ལ་བསྡད་བྱས་རྒྱ་གར་ནས་ཕར། ཨ་ནི་བོད་རང་བཙན་གྱི། བོད་རང་བཙན་གྱི་འཐབ་རྩོད་ཅིག་བྱས་བྱས་བོད་ལ་ཕར་ལོག་ཡ་གི་དམིགས་ཡུལ་མ་གཏོགས། དེ་ལས་ལྷག་འཕྲོས་ཀྱི་དམིགས་ཡུལ་དེ་འདྲའི་དམིགས་བསལ་གྱི། ད་ད་ལྟ་ནང་བཞིན་གྱི་ཁོར་ཡུག་ད་ད་ལྟའི་གི་ཁོར་ཡུག་ནང་ལོགས་ལ་བོད་མི་མང་ཆེ་བ་ལ། ཨ་ནི། ཅིག་གི་པེ་ཤག་བསགས་ཡ། པེ་ཤག་གཞུག་གུ་ལ་རྒྱུག་ཡ། སོ་སོ་སྐྱིད་པོ་བཏང་ཡ། སོ་སོ་དུས་ཚོད་འཕྲོ་བརླག་བཏང་ཡ་དེ་འདྲའི་གི། ཨ་ནི་ང་ཚོ་པ་ཕ་ཨ་མ་རྣམ་པ་ཚོ་གི་པ་ཕ་ཨ་མ། གང་ལྟར་སྤྱི་ཚོགས་ཀྱི་མི་ཐོག་རྒན་པ་གི་དམིགས་ཡུལ་ནང་ལོགས་དེ་ཡོད་མ་རེད། སོང་ཙང་། འདས་པའི་གི་ལོ་རྒྱུས་འདི་ལྟ་ནི་ད་ལྟ་བར་ང་ཚོ་ག་པར་སླེབས་ཤག་སོང་ཙང་དེ་ཚོ་གྲས་དེ་ཚོ་ངེས་པར་དུ་སོ་སོ་བསམ་བློ་ནང་ལ་བཞག་པའི་གི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་མར་འགྲེལ་བཤད་རྒྱག་ཡ་འདི་གལ་ཆེན་པོ་རེད་ཤག་བསམ་ས་རོགས་ཀྱི་འདི་ངས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད། དེ་ནས་ལྷག་པར་དུ་ངའི་ངོ་དེབ་ནང་ལོགས་ལ་ཐེངས་མང་པོ་ཅིག་ཐད་ཀར་རྒྱང་སྲིང་ཐོན་བྱས་རྣམ་པ་ཚོ་ལ་གོ་བ་གི་ཐོག་ནས་རེད། ད་ག་ནང་བཞིན་ཅིག་གི་ཁ་རི་ཁ་ཐུག་ཐོག་ནས་ཐེངས་མ་མང་པོ་ཅིག་རྣམ་པ་ཚོ་ལ་ཚོར་བ་བསམ་རྒྱུ་བཤད་མྱོང་ཡོད། ད་ལྟའི་སྐབས་ནང་ལོགས་ལ། ད་ག་ད་ད་ལྟའི་གི་བཀའ་ཤག་དང་ད་ལྟའི་གི་བཀའ་ཤག་དབུ་ཁྲིད་མཁན། བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་གི་སྲིད་བྱུས་ཟེར་ན་མི་འདུག་བསམ་བློ་བཏང་སྟངས་མེད་ན་ཟེར་ན་མི་འདུག་གང་ལྟར་ཁོ་རང་གི་འབད་བརྩོན་ཅིག་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཁོ་རང་གིས་ཨ་ནི་ད་ངས་འདི་འདྲས་འགྲེལ་བཤད་རྒྱག་ན་རེད་བ། སྤྱིར་བཏང་ནས་ང་རང་ཚོ་གི་གང་ལྟར་སྤྱི་ཚོགས་ནང་ལོགས་ལ་བརྙན་ཐུང་འདི་འདྲའི་རབ་དང་རིམ་པ་ཞིག་གཟིགས་ཡ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་རེད། ད་ག་ནང་བཞིན་གཅིག་གི་ད་བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་གི་སེལ་ཡ་ཆེད་དུ་ལ་ཚོགས་ཆུང་ཚོ་ངོས་སྐུ་ཚབ་ལབ་ཀྱི་རེད་བ། ཁོ་རང་ཚོ་སྐུ་ཚབ་རྣམ་པ་ཚོ་གི་གསུང་བཤད་རེད། འདི་ཚོ་ཚང་མ་ཉན་ཡོང་དུས། ཨ་ནི། དེ་ཚོ་ཚང་མ་ཉན་ཡོང་དུས་དེ་ཚོའི་ངོས་ནས་ནི་ང་ཚོ་ག་རེ་འདྲ་བོ་ཡོད་རེད་ལབ་པ་ཡིན་ན། དེ་ཚོའི་ངོས་ནས་བོད་འདི་རྒྱ་ནག་ངོས་ནས་ནི་གནོན་ཤུགས་འདི་ག་རེ་སླེབས་ཀྱི་ཡོད་ལབ་ན། དཔེ་བཞག་ན་སྐྱབས་མགོན་རིན་པོ་ཆེ་ལ་རྒྱ་ནག་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་པ་ཡིན་ན། ཨ་ནི་དུས་རྟག་ཏུ་ཨ་ནི་བོད་དང་རྒྱ་ནག་གཉིས་ཀྱི་བར་གྱི་དཀའ་རྙོག་སེལ་ཡ་ལ་སྒོ་ཕྱེ་བྱས་པ་ཡིན། ག་དུས་ཡིན་ན་ང་ཚོ་ཨ་ནི་སྐད་ཆ་བཤད་ཡ་ལ་གྲ་སྒྲིག་ཡིན་བྱས་བྱས། རྒྱ་ནག་ངོས་ནས་འདི་བཤད་བསྡད་ཡོད་འདུག་སྐྱབས་མགོན་རིན་པོ་ཆེ་གིས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་རབས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་འདི་ཨ་ནི་ལོ་རྒྱུས་གསར་པ་བཟོ་ཡ་དང་རྒྱལ་རབས་གསར་པ་བཟོ་ཡ་དེ་ཚོ་ང་ཚོ་གིས་ཡོང་གི་མ་རེད་བྱས་བྱས་སྐྱབས་མགོན་རིན་པོ་ཆེ་གིས་དེ་ལ་ཁས་ལེན་ཡོད་མ་རེད་བ། དེ་ག་ནང་བཞིན་ཟམ་གདོང་རིན་པོ་ཆེ་བཀའ་སློབ་ནང་ལ་དེ་ག་རང་རེད། ད་དམིགས་བསལ་གྱི་སྐུ་ཚབ་དེ་ཚོ་རྒྱ་བོད་གཉིས་ཀྱི་དཀྱིལ་ལ་ཡར་ཞུགས་བྱས་ཨ་ནི་ནང་འགྲིག་བྱེད་མཁན་དམིགས་བསལ་གྱི་ཚོགས་ཆུང་སྐུ་ཚབ་རྣམ་པ་ཚོ་ལ་གང་ལྟར་རྒྱུ་རྐྱེན་དེ་ག་རང་རེད། ད་ལྟ་ད་མུ་མཐུད་ནས་སྐུ་ཚབ་ད་རྒྱ་ནག་མཉམ་དུ་ལ་བཀའ་མོལ་གནང་ཡ་དེ་མ་བྱུང་བ་གི་གནད་འགག་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དམིགས་བསལ་ཚོགས་ཆུང་ཚོ་གིས་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་མ་ཐུབ་འདུག་ཨ་ནི་དེའི་ངོས་ནས་ནི་ད་བཀའ་མོལ་འདི་མུ་མཐུད་ནས་འགྲོ་ཐུབ་ཡོད་མ་རེད། སོང་ཙང་ད་ལྟ་ང་ཚོ་བདམས་ཐོན་གྱི་སྲིད་སྐྱོང་གཙོ་སྤེན་པ་ཚེ་རིང་གིས་བསམ་བློ་བཏང་སྟངས་བྱས་ན་མི་འདུག་ཐབས་ཤེས་བྱས་ན་མི་འདུག་ཁོ་རང་གི་སྲིད་ཇུས་བྱས་ན་མི་འདུག་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཆགས་པ་དང་། ཨ་ནི་ཐེ་ཝན་གཞུང་གི་གཞུང་ཚབ་རེད་བ། ལྡི་ལི་ནས་ཨ་ནི་ཐེ་ཝན་གཞུང་ཚབ་ཀྱི་འཚམས་འདྲི་ཅིག་བདམས་ཐོན་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་ལ་འཚམས་འདྲི་ཞུས་འདུག་བདམས་ཐོན་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་གིས་ཐེ་ཝན་གཞུང་ལ་གཞུང་འབྲེལ་ངོས་ནས་ནི་འབྲེལ་བ་བྱས་མེད། ད་ཡི་གེ་འདི་ལ་ཡིག་ལན་བརྒྱབ་མེད་མདོག་མདོག་རེད། དེ་མ་བརྒྱབ་དགོས་ཡ་དེ་རྒྱ་ནག་གིས་ཐེ་ཝན་དེ་ རྒྱ་ནག་གི་འཆར་གཞི་རེད་བྱས་རྗེས། སྐུ་ཚབ་རྣམ་པ་ཚོ་རེད། དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་གནོན་ཤུགས་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། སོང་ཙང་འདི་འདྲའི་ཅིག་ངོས་ནས་ནི། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཐའེ་ཝན་གྱི་གཞུང་ཚབ་ལ་འཚམས་འདྲི་ཞུ་དུས། དེ་ལ་ཡང་མུ་མཐུད་ནས་འབྲེལ་བ་གནང་ཡོད་མ་རེད། ད་ག་ནང་བཞིན་ཅིག་གིས་ད་ལྟའི་སྐབས་ནང་ལོགས་ལ། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་བྱས་ནས་སྤེན་པ་ཚེ་རིང་གིས་སྡིངས་ཆ་གལ་ཆེ་དོན་ཆེན་དེ་འདྲའི་ནང་ནས་བཤད་དགོས་ཡ་གི་རྒྱུ་མཚན་དེ། ཁོ་རང་གི་སྐབས་ནང་ལོགས་ལ་ཁོ་རང་སྲིད་སྐྱོང་བྱེད་པའི་དུས་ཀྱི་སྐབས་ནང་ལོགས་ལ། ཨ་ནི། བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་སེལ་ཡག་གི་སྐུ་ཚབ་དེ་འདྲ་ཡོད་ར། འདི་དང་འདི་གི་ལམ་ཁ་དེ་ཡང་ད་བར་དུ་འགག་བསྡད་ཡོད་ར་ལམ་ཁ་དེ། འདི་ལམ་ཁ་དེ་སངས་ཐུབ་ན། སྐུ་ཚབ་རྣམ་པ་ཚོ་བཀའ་མོལ་ཅིག་གནང་བྱས་སྐྱབས་མགོན་རིན་པོ་ཆེ་བོད་ལ་ཡང་ཁོ་རང་དུས་ཚོད་སྐབས་ནང་ལོགས་ལ། རྒྱ་ནག་ལ་ཕར་དེ་འདྲས་ཅིག་ཞུ་ཐུབ་ན་བསམ་བྱས། ཁོ་རང་གི་སྤྱི་བཏང་ནས་བསམ་མནོ་ཅིག་ཡོད་ར། བསམ་མནོ་དེ། ག་འདྲས་བཏང་གི་ཡོད་མེད་དེ་དང་། ཨ་ནི། ཁོ་རང་གིས་ད་ག་ན་ཁ་ཅིག་གིས་སྐྱབས་མགོན་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་ལ། ཞེ་པོ་ཅིག་དད་པ་དང་ཞེ་པོ་ཅིག་བརྩིས་བསྡད་མཁན་གྱི་མི་ཅིག་ཡིན་བྱས་བྱས་བཤད་བསྡད་མཁན་ཅིག་གིས། སྐྱབས་མགོན་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གཉིས་ཀ་ལོག་གིས། བོད་དེ་རྒྱ་ནག་གི་ཆ་ཤས་རེད་བྱས་བྱས་དུས་ནམ་ཡང་ཁས་ལེན་གནང་གི་ཡོད་མ་རེད། ད་ཡང་ཁོ་རང་གིས་ཁས་ལེན་གནང་ནས་ཕེབས་བསྡད་ཡོད་འདུག་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དཀྱུས་མ་གཅིག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་བྱས་ནས་བཤད་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་གཅིག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་བྱས་ནས་གསུངས་པ་གཉིས་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་རྒྱ་ནག་ངོས་ནས་ནི་ཁོ་རང་གིས་ག་ཚད་མ་དགོས་ག་ཚད་རྒྱ་ནག་ལ་ཡ་དཔེ་ལེགས་འཁྲབ། རྒྱ་ནག་ལ་ཡ་ཨ་ནི་ག་ལབ་དགོས་རེད། བསྟུན་མཁས་བྱས་བྱས་འགྲོ་བསྡད་པ་ཡིན་ན་རྒྱ་ནག་ངོས་ནས་ནི་ཁོ་རང་ལ་གཏིང་ཟབ་པོ་འདི་འདྲས་ཅིག་གི་ཨ་ལན་ད་ལན་འདི་དང་འདི་འདྲས་ཅིག་བྱེད་ཀྱི་ཡོད་པ་གི་རྣམ་པ་དང་རྣམ་འགྱུར་འདྲ་བོ་འདི་འདྲས་ཁྱོན་ནས་མཐོང་ཡ་ཡོད་མ་རེད། རེད་བ། འདི་གཅིག་ངེས་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ཚོ་གི་དགོངས་པ་བཞེས་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་དེ་ག་ནང་བཞིན་ཅིག་གི་ངས་དུས་རྒྱུན་དུ་ནས་བཤད་བསྡད་ཡ་དེ། ང་རང་ཚོ་བཙན་བྱོལ་ནང་ལོགས་ཡོང་དགོས་ཡ་གི་ང་ཚོ་མི་ཐོག་གོང་མ་བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་ལ་ཡ་རྒྱ་གར་འཕགས་པ་ཡུལ་ལ་ཕེབས་ཡོང་དགོས་ཡ་གི་དམིགས་ཡུལ་ཁོ་རང་རྒྱ་གར་ལ་གནས་སྐབས་ཅིག་བསྡད་བྱས་རྒྱ་གར་ནས་ཡ་ཐབས་ཤེས་བྱས་བྱས་ཨ་ནི་བོད་ལ་ཕར་ལོག་ཡ་གི་དམིགས་ཡུལ་མ་གཏོགས་ང་ཚོ་ཕྱི་རྒྱལ་ཡུལ་གྲུ་གང་ནང་འགྲོ་པེ་ཤག་མང་པོ་བསགས། ཨ་ནི་མོ་ཊ་རྫིག་པོ་ཉོ། དུག་ལོག་རྫིག་པོ་གོན། ད་ཅིག་ཡོད་ར་སོ་སོ་སྣང་བ་སྐྱིད་པོ་བཏང་ཡ་ལ་སོགས་པ་དེ་འདྲའི་ཙམ་གྱི་ཆེད་དུ་ལ། ང་ཚོ་མི་ཐོག་རྒན་པ་དང་སྐྱབས་མགོན་རིན་པོ་ཆེ་སྣེ་ཁྲིད་པའི་སྐབས་ནང་ལོགས་ལ་བོད་མི་ཚོ་རྒྱ་གར་འཕགས་པའི་ཡུལ་ནང་ལོགས་ལ་རྩ་བ་རང་ནས་ཕེབས་ཡོད་མ་རེད། སོང་ཙང་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་དང་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས། ང་ཚོ་ངོས་ནས་ནི་མི་དཀྱུས་མ་ཡིན་ན་འདྲ་འདུག་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་འདྲ་འདུག་སྤྱི་འཐུས་རྣམ་པ་ཚོ་ཡིན་ན་འདྲ་འདུག་སུ་འདྲ་བོ་གཅིག་གིས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་གྱི་ཡོད་ན། བོད་མི་སྐྱིད་སྡུག་ནང་ལོགས་ལ་བསྡད་ཡག་གི་ཐོབ་ཐང་དང་། ཨ་ནི་བོད་མི་སྐྱིད་སྡུག་གི་དབུ་ཁྲིད་བྱེད་ཡག་གི་གནས་བབ་ཐོབ་ཐང་རྩ་བ་རང་ནས་མེད་རེད་བསམ་ས་ངས་འདི་དྲན་གྱི་ཡོད་རེད། གང་ཟེར་ན་བོད་མིའི་སྒྲིག་འཛུགས་འདི་དང་བོད་མི་མང་བོད་རྒྱལ་ཁབ་འདི་རྒྱ་ནག་དང་ཐ་དད་ཡིན། རྒྱ་ནག་དང་གཅིག་གྱུར་མེད་བྱས་བྱས་དུས་ནམ་དུ་བཤད་བསྡད་མཁན་གྱི་མི་རིགས་གཅིག་སྒྲིག་འཛུགས་གཅིག་ཨ་ནི་རྒྱལ་ཁབ་གཅིག་རེད་མ་གཏོགས། བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་བྱས་རྒྱ་ནག་གི་མཉམ་དུ་ལ་དཔུང་སྒྲིག་བྱས་རྒྱ་ནག་གི་མཉམ་དུ་ལ་བསྙག་བྱས། འདི་འདྲའི་བཀའ་མོལ་གནང་མཁན་འདི་འདྲའི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ། བོད་ཀྱི་སྒྲིག་འཛུགས་ནང་ལ་ཡིན་ན་འདྲ་འདུག་བོད་རྒྱལ་ཁབ་ནང་ལ་ཡིན་ན་འདྲ་འདུག་བོད་ཀྱི་སྤྱི་ཚོགས་ནང་ལ་ཡིན་ན་འདྲ་འདུག་འདི་འདྲའི་ནང་ལ་བསྡད་བྱས་བཀའ་མོལ་གནང་ཡག་དང་། འགོ་ཁྲིད་བྱེད་ཡག་གི་ཐོབ་ཐང་རྩ་བ་རང་ནས་མེད་རེད་བསམ་ས་རུ་ངའི་ངོས་ནས་ཚོར་བ་འདི་འདྲ་རུ་ཅིག་སླེབས་ཀྱི་ཡོད་རེད། ད་འདི་ངའི་ཚོར་བ་རང་རེད། ང་ཡི་བོད་མི་གཅིག་ཡིན་པའི་ཆ་ནས་ངའི་དམངས་གཙོ་འདི་བེད་སྤྱོད་བཏང་བྱས་བོད་མི་སྤྱི་ཡོངས་གཅིག་ལ་བོད་རྒྱལ་ཁབ་གཅིག་ལ་ཕན་མ་ཡོང་བ་བསམ་བྱས་དེ་རིང་ཚོར་བ་བསམ་རྒྱུ་བཤད་བསྡད་དགོས་པ་རེད་མ་གཏོགས་དེ་འདི་སླེབས་བྱས་ཨ་ནི། ཁྱེད་རང་ཚོ་སུ་ཡིན་ན་ཚོར་བ་བསམ་རྒྱུ་བཤད་ཆོག་གི་མ་རེད་བྱས་བྱས་འདི་དགག་པ་རྒྱག་ཡག་གི་ཐོབ་ཐང་ང་ལ་ཡོད་མ་རེད། ང་རང་ཚོ་སུ་དང་སུ་ཡིན་ན། དམངས་གཙོ་རྒྱལ་ཁབ་ནང་སླེབས་བསྡད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1962ལོ་ལ་ང་རང་ཚོ་ཚང་མ་ལོ་ལ་དམངས་གཙོ་གསོལ་རས་ཤིག་གནང་ཚར་བའི་རྗེས་ལ་ང་ཚོ་གི་བསམ་རྒྱུ་དང་ཚོར་བ་བསམ་རྒྱུ་དང་ག་རེ་བཤད་པ་ཡིན་ན་བཤད་ཡག་གི་ཐོབ་ཐང་ཡོད་རེད། ཡིན་ནའི་ཚོར་བ་བསམ་རྒྱུ་ག་རེ་རུ་བཤད་ཀྱི་ཡོད་ན་རེད་བ། ཨ་ནི་ཚོར་བ་བསམ་རྒྱུ་དམངས་གཙོ་འདི་ཁ་ལ་མ་འཁྱེར་མཁན་ལ་དམངས་གཙོ་འདི་གི་གོ་དོན་གཙོ་བོ་འདི་ཨ་ནི་སོ་སོ་གི་འགན་ག་རེ་འཁྱེར་ཡོད། སོ་སོ་གི་དམངས་གཙོ་འདི་བེད་སྤྱོད་བཏང་རྗེས་ཨ་ནི་བཀའ་མོལ་ཞིག་གནང་བ་ཡིན་ན་སྤྱི་ཚོགས་འདི་ལ་ཐུགས་ཕན་ག་ཚོད་གསོ་གི་རེད། དེའི་འདི་དགོངས་པ་བཞེས་ཡ་དང་། དེའི་རིགས་སུ་བ་བཀའ་མོལ་གནང་མཁན་འདི་ཚོ་ག་འདྲ་འདྲ་བོ་ཞིག་འདུག་ཚོད་དཔག་བྱེད་ཡ་འདི་མི་མང་ཚོ་གི་ལས་འགན་རེད་བསམ་བསམ་རུ་ཞིག་དྲན་གྱི་ཡོད་ད། ངའི་ངོས་ནས་ནི་རོ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་སྐབས་གཅིག་ནང་ལོགས་ལ་ངས་ཀྱི་དབུ་མའི་ཟེར་ན་མི་འདུག་དབུ་མའི་ལམ་ཟེར་ན་མི་འདུག་རང་བཙན་ཟེར་ན་མི་འདུག་གང་ལྟར་རང་ཉིད་སོ་སོའི་ངོས་ནས་ནི་ད་ལྟའི་མི་ཐོག་10 11 12 13 15ཟེར་བར་དུ་ནང་ལོགས་ལ་བོད་ལ་རོལ་ལོག་ནས་འགྲོ་ཡ་གི་རེ་བ་འདྲ་བོ་ཅིག་གང་མཐོང་གི་མི་འདུག་ཅེས་བཤད་ཡོད། དེ་ནང་ལ་ང་ཕྱི་བལྟས་གཅིག་གི་མེད་རེད་བ། གང་ཡིན་ཟེར་ན་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན། ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་བོད་འདི་རྒྱ་ནག་གི་ཆབ་སྲིད་ཀྱི་ངོས་ནས་ནི་བོད་འདི་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་ཅེས་གསུང་ཡག་གི་འདི་གམ་གཅིག་གི་གདེང་སྤོབས། འདི་གམ་གཅིག་གི་ག་རེ་ཟེར་དགོས་རེད་ད། སྤོབས་པ་མཐོན་པོ་གཅིག་གི་སླེབས་ཡོང་དུས་ཙམ་པ་ཨ་ནི། ད་ང་ཚོ་དབུ་མའི་ལམ་དང་རང་བཙན་གྱི་ཐོག་ནས་བོད་ལ་ཡ་ཨ་ནི་ལམ་སང་ལོག་ཡ་དང་ཕར་བཞག་ནས་མི་ཐོག་མང་པོ་ཅིག་ལོག་ཡ་གི་རེ་བ་རོགས་མཐོང་གི་མི་འདུག་ཞེས་ཡ་དེ་ངས་གཙང་མ་གཙང་རྐྱང་ཡིན་ད། རེད་བ། ད་ད་ལྟའི་སྐབས་ནང་ལོགས་ལ་ཡིན་ན་རྒྱ་ཆེའི་བོད་མི་མང་རྒྱ་གར་ནང་ལ་ཡོད་དེ་ངས་ས་ཡ་2ད་ཅིག་ཡོད་རེད། ག་ཚོད་ཡོད་ན་མེད་ན་ད་ང་ན་རྒྱ་བལ་འབྲུག་གསུམ་དང་གཙོས་བྱས་ཨ་ནི་རྒྱ་གར་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་བོད་མི་98% 90ཐམ་པ་དེ་མེད་ན་ལྷག་འཕྲོ་80ཐམ་པ་བོད་མི་80ཐམ་པ་གིས་རྒྱ་ནག་འདི་བོད་ཀྱི་ཆ་ཤས་རེད་བྱས་བྱས་ང་ཚོ་འཇམ་ཐིང་ངེ་བསྡད་བསྡད་པ་ཡིན་ན་དཀའ་ངལ་གང་ཡང་ཅིག་ཡོད་མ་རེད། ད་དུང་ཡིན་ན་གཉེན་འབྲེལ་ཐུག་ཡག་བྱས་བྱས་རྒྱ་ནག་གི་སྲིད་ཇུས་འགྱུར་བ་བཏང་བྱས་བོད་ལ་ག་ཚོད་བཏང་བསྡད་ཀྱི་འདུག་སོང་ཙང་ང་ཚོ་གི་ཚུར་ཕྱོགས་འདི་རུ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་རང་བཙན་རྩོད་ཡ་གཅིག་དང་རང་བཙན་གཙང་མ་གི་ཐོག་ནས་རང་བཙན་རྩོད་ཡ་བྱས་བྱས། དེ་གཉིས་གཉིས་ཀ་ལ་ག་རེ་རྩོད་ཀྱི་ཡོད་ན་དབུ་མའི་ལམ་རྩོད་ཀྱི་ཡོད་ན་འདྲ་འདུག་རང་བཙན་གཙང་མ་རྩོད་ཀྱི་ཡོད་ན་འདྲ་འདུག་དེ་གཉིས་ཀྱི་རྒྱུ་འབྲས་ཀྱི་ཐོག་ནས་ང་ཚོ་བོད་ལ་ལོག་ཡ་འདི་ཨ་ནི་མི་ཐོག་10་15ལྷག་ཡ་ང་ནི་རེ་བ་རོ་མཐོང་གི་མི་འདུག་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ཡིན་རེད་བ། གང་ལྟར་དབུ་མའི་ལམ་རྩོད་ཀྱི་ཡོད་ན་མཐར་གཅིག་ཏུ། རེད་བ། དབུ་མའི་ལམ་གྱིས་བོད་དེའི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་འདྲ་འདུག་ག་རེ་གི་གནས་སྟངས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་དགོས་ཡོད་མ་རེད། དབུ་མའི་ལམ་གྱིས་ཁས་ལེན་དགོས་ཡོད་མ་རེད། ད་འདི་དགོངས་པ་བཞེས་དགོས་རེད། རང་བཙན་གཙང་མ་གི་ད་ཐོག་ནས་ཁས་ལེན་དགོས་ཡོད་མ་རེད་བ། སོང་ཙང་འདི་འདྲའི་བྱས་ཡོང་དུས་ཙམ་པ། འདི་ཚོ་གི་དམིགས་ཡུལ་གཙོ་བོ་འདི་དང་ད་གིན་ངས་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་འདི་ངས་ང་རང་གི་ཚོར་བ་བསམ་རྒྱུ་ཡིན། ང་རང་གི་ཆབ་སྲིད་ནང་ལོགས་ལ་དུས་རྟག་ཏུ་དོ་སྣང་བྱས་ཏེ་ངས་གང་ཟག་ཅིག་ཡིན་པའི་ཆ་ནས། བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས་ཁོ་རང་ལོ་5བསྡད་ཀྱི་ཡོད་ན་རེད། སྲིད་སྐྱོང་བྱས་ནས་ལོ་10བསྡད་ཀྱི་ཡོད་ན་དེའི་རིང་ག་ནང་ལོགས་ལ། ད་ལྟ་བོད་དང་རྒྱ་ནག་གཉིས་ཀྱི་བར་དུ་ནང་ལོགས་ལ། ཨ་ནི་ཟམ་པ་དེ་ཁྱད་མེད་བྱས་རྗེས། བཀའ་མོལ་གནང་ཡག་གི་ཕྱོགས་ཆུང་ཅིག་ད་གང་ལྟར་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནས་འདི་དེ་ལམ་འདི་ཆད་པ་རེད། རེད་བ། ད་ཁོ་རང་སྐབས་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་ཆགས་རེད་ཆགས་རེད་ཅེས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་ཅེས་རྒྱ་ནག་ལ་ཡར་བསྟུན་མཁས་བྱས་ཅེས་ཨ་ནི་འདི་འདྲའི་སྐད་ཆ་བཤད་བསྡད་པ་ཡིན་ན་ལམ་ཁ་འདི་ཡང་བསྐྱར་སྒོ་ཅིག་ཕྱེ་མ་ཡོང་བས། ཡང་ལམ་སང་ཁོ་རང་ཨ་ནི་ཁོ་རང་གི་ལོ་5ཡིན་ན་རེད་ལོ་10ཡིན་ན་རེད་དེའི་རིང་ག་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཡར་གདན་འདྲེན་ཞུ་ཐུབ་ཡག་གི་ཅིག་གི་ལམ་ཁ་འདྲ་བོ་ཅིག་རག་མ་ཡོང་བསམ་བྱས་ཁོ་རང་གིས་འདི་ཞིག་བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་ཅེས་གསུངས་ནས་ཕེབས་བསྡད་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་རེད་བ། དེ་ཡིན་དུས་སོ་སོ་འདྲ་བོ་ཅིག་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་རེད་བ། ཨ་ནི་ཁོ་རང་གིས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་རེད་བོད་འདི་རྒྱ་ནག་གི་ཆ་ཤས་རེད་བྱས་ཅེས་གསུངས་པའི་གི་རྒྱུ་རྐྱེན་ལ་བརྟག་བྱས་རེད་བ། ཨ་ནི་ཁོ་རང་གིས་ནམ་ཞག་དུས་རྒྱུན་དུ་ནས་བཤད་བསྡད་ཡོད་རེད། Backdoor Channel། དེ་ཁོ་རང་གིས་དབྱིན་ཇི་སྐད་ཁོ་རང་ནས་གསུངས་ཡོད་རེད། ད་བདམས་ཐོན་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས་བོད་སྐད་ཐོག་ནས་གསུངས་ཡོད་མ་རེད། Backdoor Channel ནང་ནི་ང་ཚོ་རྒྱ་ནག་མཉམ་དུ་འབྲེལ་བ་ཡོད་བྱས་ནས་གསུངས་བསྡད་ཡོད་རེད་བ། སོང་ཙང་Backdoor Channel རྒྱབ་ཀྱི་སྒོ་གི་ཨ་ནི་དེའི་ནང་ནས་རྒྱ་ནག་མཉམ་དུ་འབྲེལ་བ་བྱས་བྱས་སྐྱབས་མགོན་རིན་པོ་ཆེ་བོད་ལ་ཡར་གདན་འདྲེན་ཞུ་གི་ཡོད་ན། ད་དེ་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ལ་ཡར་འགན་འདི་ཨ་ནི་སུ་གིས་བསྣམས་ཀྱི་རེད། བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས་བཀའ་ཤག་དང་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་ངས་འགན་འཁྱེར་གྱི་རེད་ཟེར་ནས་གསུངས་པ་ཡིན་ན་ཨ་ནི་དེ་ལ་ཡང་རྒྱ་ཆེ་བོད་མི་མང་ངོས་ནས་ནི་ག་ཚོད་ཅིག་བློས་འཁེལ་གྱི་ཡོད་ག་ག་ཅིག་གིས་ཨ་ནི་དེ་ལ་ཡང་རྒྱབ་སྐྱོར་གནང་གི་ཡོད་དེ་ཟེར་ཡ་རེད་བ། ད་དེ་ངས་གས་ལབ་ཐུབ་མ་རེད་བ། དེ་རྣམ་པ་ཚོ་རྒྱ་ཆེ་བོད་མི་མང་གིས་ཟེར་ཡ་རེད་བ། སོང་ཙང་འདི་འདྲས་ཞིག་རེད། དེ་ཡིན་དུས་དགོངས་པ་བཞེས་ཡ་རེད་བསམ་གྱི་འདུག་རེད་བ། ལྷག་པར་དུ་ང་རང་ཚོ་རྒྱ་གར་ནང་ལ་ཡོད་ན་རེད། ཕྱི་རྒྱལ་ནང་ཡོད་ན་རེད། ག་བ་ཡོད་ན་རེད། ངས་ཀྱི་ནམ་ཞག་དུས་རྒྱུན་དུ་ནས་སོ་སོ་སོ་གི་ཡིག་ཆ། རྒྱ་གར་ལ་ཡིན་ན་ང་ཚོ་རྒྱ་གར་ནང་ལོགས་ལ་རྒྱ་གར་གཞུང་གིས་གནང་བཞག་པའི་ཡིག་ཆ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡོད་བཞག་པའི་ཕྱི་རྒྱལ་ཡུལ་གྲུ་ཁག་གིས་གནང་བཞག་པའི་ཡིག་ཆ། དེ་ཚོ་གྲས་དེ་ཚོ། ད་བསྐྱར་གསོ་བྱེད་དགོས་ཀྱི་འདུག་ན་འདྲ་འདུག་དེ་ཚོ་གྲས་དེ་ཚོ། སྲ་མཁྲེགས་པོ་བཟོ་ཡ་དེ། དེ་ཚོ་གྲས་དེ་ཚོ་ཡག་པོ་དང་མཁྲེགས་པོ་བཟོ་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད་བྱས་བྱས་ནམ་ཞག་དེའི་རྒྱུན་དུ་ནས་བཤད་བསྡད་ཀྱི་ཡོད། ད་རིང་གི་བརྙན་ཐུང་འདིའི་བརྒྱུད་བྱས་རྣམ་པ་ཚོ་ལ་སོ་སོ་གི་ཡིག་ཆ་ག་པར་བཞུགས་ཀྱི་ཡོད་ན་བཞུགས་ཤག་འདི་གི་ཡིག་ཆ་དེ་ཚོ་ཧྲ་ཏག་ཏག་བཟོ་ཡ་དེ་ཨ་ནི་གནད་འགག་ཆེན་པོ་དང་གལ་ཆེན་པོ་རེད་ཤག་བྱས་ནས་ཞུ་ཡ་ཡིན་ད། ཨ་ནི་དགོངས་དག་དེ་ཡང་ད་ང་རང་ཚོ་ཟམ་པ་ལགས་ཀྱིས་ང་ལ་མཐུད་རོགས་བྱས་བྱས་བྱས། འདི་ཅིག་བཏང་ཤག་མགྲོན་ཤོག་ཅིག་བཏང་ཤག་དགོན་གྱི་ཆུ་ནས་མེད་པ་བྱས། ད་དེ་རིང་ང་དུས་ཚོད་ཡུན་རིང་པོ་ཞིག་མེད། དེ་ཡིན་དུས་མ་འོངས་པ་ཡང་ང་ཐད་ཀར་རྒྱང་སྲིང་ཡོང་དུས་ཨ་ནི་ཟམ་པ་ལགས་ངས་ཐད་ཀར་རྒྱང་སྲིང་ནང་ལོགས་ཕེབས་རོགས་བྱེད། དེ་དུས་ངས་འབྲེལ་བ་གནང་གི་ཡིན། ད་ང་དུས་ཚོད་ཞེ་དྲག་ཅིག་མེད། ཨ་ནི་ཛ་དྲག་རང་ཅིག་ཡིན། འདི་གས་ཨ་ནི་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། འདི་ག་རང་ཡིན། རྣམ་པ་ཚོ་ཚང་མ་ལོ་སྐུ་གཟུགས་ལྕགས་པོ་གནང་རོགས། ཨ་ནི། དགོངས་དག་རྣམ་པ་ཚོ་ཚང་མ་ལོ་སྐུ་གཟུགས་ལྕགས་པོ་གནང་རོགས། འདི་ག་ནང་བཞིན་ཅིག་གི་དམིགས་བསལ་གྱི་སོ་སོ་མི་ཚེ་ག་འདྲས་སྐྱེལ་དགོས་ཀྱི་ཡོད་མེད། ཨ་ནི་མི་ཚེ་འདི་ག་པར་སྐྱེལ་དགོས་ཀྱི་ཡོད་མེད། འདི་འདྲའི་སྒང་ལ་བསམ་བློ་ཡག་པོ་བཏང་བྱས། རྣམ་པ་ཚོ་གི་འཆར་གཞི་ལེན་རོགས་བྱེད་ཞུ་ཡ་ཡིན་རེད་བ། ད་ང་ཚོ་ད་ལོ་གཅིག་ལ་དུ་ལོ་གཅིག་ཨེ་འདྲས་རྫོགས་འགྲོ་གི་རེད། ལོ་གཅིག་རྗེས་ལ་ང་ཚོ་འོས་བསྡུ་ཆེན་མོ་ཅིག་སླེབས་འགྲོ་གི་ཡོད་རེད། འོས་བསྡུ་ཆེན་མོ་འདིའི་སྒང་ནས་འདི་ལ་རྣམ་པ་ཚོ་ད་ལྟ་ནས་དགོངས་པ་བཞེས་བྱས་རེད་བ། ཨ་ནི་འོས་བསྡུ་ཆེན་པོ་འདིའི་སྐབས་ནང་ལོགས་ལ་ལོ་ལྔ་ལྔ་ལ་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ལ་དུས་ཚོད་མཐའ་མ་གཅིག་རག་གི་ཡོད་རེད། སོ་སོ་དམངས་གཙོའི་བེད་སྤྱོད་བཏང་ཡག་གི་དུས་ཚོད་མཐའ་མ་གཅིག་རག་གི་ཡོད་རེད་རེད་བ། ད་དུས་ཚོད་ད་ཚར་ཚར་ད་མང་པོ་ཡོད་རེད་བ། ད་འགན་འཁྱེར་ཡག་གི་དམངས་གཙོ་ངོས་ནང་ནས་འགན་འཁྱེར་ཡག་གི་ལོ་ལྔ་རྗེས་ལ་དུས་མཐའ་མ་གཅིག་དུས་ཚོད་རག་ཡོང་དུས་འདི་ལ་ཡ་ལྷག་བསམ་རྣམ་དག་གི་དེང་སང་སྤྱི་ཚོགས་ནང་ལོགས་འདུག་བ། ང་རང་ཚོ་ད་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། རྣམ་པ་ཚོ་གཟིགས་དང་རེད་བ། སྤྱི་འཐུས་སུ་གཅིག་གིས་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་གི་མེད། སྐྱབས་མགོན་རིན་པོ་ཆེ་གིས་གོ་སྒྲིག་བྱེད་ཀྱི་མེད་ཟེར་མཁན་སུ་གཅིག་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་བོས། ཕྱག་ལས་གནང་སྟངས་དང་བཀའ་མོལ་གནང་སྟངས་དང་འདི་ཚོ་གྲས་འདི་ཚོ་ཨ་ནི་སྤྱི་ཚོགས་ལ་ཐུགས་ཕན་གསོ་ཡ་མེད་པ། སྤྱི་ཚོགས་ལ་ཡང་བརྡབ་འཁྲུག་ཕུ་འཁྲུག་བྱེད་ཡ་གི་བཀའ་མོལ་དང་འཚོ་བ་བསམ་རྒྱུ་དང་འཆར་གཞི་དང་འདི་འདྲའི་ར་བ་ཚེ་གནང་ནས་ཕེབས་བསྡད་མཁན་ག་ཚོད་ཅིག་འདུག་སོང་ཙང་ང་རང་ཚོ་མི་མང་དཀྱུས་མ་ཅིག་ཡིན་པའི་ཐོག་ནས་ལོ་ལྔ་རྗེས་ལ་མཐའ་མ་གཅིག་དུས་ཚོད་རག་གི་ཡོད་རེད། སོ་སོ་རྒྱལ་ཁབ་དང་སོ་སོ་མི་རིགས་ཆེད་དུ་ལ་ཨ་ནི་དམངས་གཙོའི་བེད་སྤྱོད་བཏང་ཡས་ཀྱི། དེའི་སྐབས་ནང་ལོགས་ལ་སོ་སོ་གི་ལྷག་བསམ་རྣམ་དག་གིས་དངོས་གནས་དྲང་གནས་མིག་བཙུམ་བྱས། སྐྱབས་མགོན་རིན་པོ་ཆེ་ཞལ་རས་འདི་ཡར་མཇལ་བྱས་རེད་བ། ཨ་ནི་ད་ག་རང་སྒང་ལོགས་ལ་2026ནང་ལོགས་ལ་འོས་བསྡུ་སྐབས་ནང་ལ་འཆར་གཞི་ལེན་པ་ཡིན་ན། བོད་སྤྱི་པ་གཅིག་མ་ཡིན་པའི་སོ་སོ་ལ་ཡང་བསོད་བདེ་བསོད་ནམས་ལ་ཕན་གྱི་རེད། མ་འོངས་པ་སོ་སོ་ཤི་བ་ཡིན་ན་ཡང་སོ་སོ་ལ་ཡང་དངོས་གནས་ལམ་རག་ཡ་ལ་ཏན་ཏན་ཁྱད་པར་ཅིག་ཡོད་རེད་ཡ་བསམ་ས་རོ་ཅིག་དྲན་གྱི་ཡོད། ད་ག་རང་ཡིན། ཐུགས་རྗེ་གནང་། ཚེ་རིང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། བོད་རྒྱལ་ལོ། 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 ཨ་ནི་བླ་མའི་སྐྱབས། དགའ་ཤོག་ཨ་ནི་སྤྲོ་ཤོག་ལགས་སོ། ཚེ་རིང་ཚེ་རིང་། བཱའི་བཱའི།